བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་མེ་ཏོག་ཨ་ཡ་ད་དེ་རིང་ཨ་ནི་བྱིས་པའི་ལྗོན་དབང་ལེགས་བཤད་ལྗོན་དབང་དེ་དབུ་འཛུགས་ཞུ་གི་ཡིན། ད་ལེགས་བཤད་ལྗོན་དབང་དེ་དེ་རིང་ཨ་ནི་ཁ་སང་སྔོན་མ་ལ་འདི་ཕྱིན་ཚར་རེད། ག་རེ་ལ་དོན་གྱི་ཕྲད་སྒྲ་སྦྱོར་དེ་ག་བ་ལ་བྱས་བེད་སྤྱོད་བྱས་ཡོད་ཅོ་ར། རེད་བ། ཨ་ནི་དཔེ་དེ་ས་སུ་ག་བ་གྲ་ད་དུ། ང་ད་ན་མ་ར་ལ་དུ། འ་ད་མཐའ་མེད་ར་ད་རུ། འདི་བེད་སྤྱོད་བྱེད་སྟངས་དེ་སྦྱངས་ཚར་རེད། ད་དེ་རིང་ང་གཉིས་ད་རྣམ་དབྱེ་ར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 ེ་བྱས་ནས་མར་ཅིག་ངོ་སྤྲོད་བྱེད་ཀྱི་ཡིན་ད། ལགས་སོ། ཨོ་ཁེ། དེ་ཡིན་དུས། ལགས་སོ། ད་ང་གཉིས་ལེགས་བཤད་ལྗོན་དབང་གི་སློབ་ཚན་ད་ལེ་ཚན་11པ་དེ་ཆགས་བསྡད་འདུག་ད་དེའི་ནང་ལོགས་ལ་ངས་ཁྱེད་རང་ལ་རྣམ་དབྱེ་བརྒྱད་ལབ་ཡ་ཅོ་ར། རྣམ་དབྱེ་བརྒྱད་ལབ་ཡ་དེ་ངོ་སྤྲོད་ཅིག་བྱེད་ཀྱི་ཡིན་ད། རྣམ་དབྱེ་བརྒྱད་ལབ་ཡ་དེ་ངོ་སྤྲོད་བྱེད་པ་ལ་དང་པོ་ཨིན་ཇི་དང་སྦྱར་ནས་ངོ་སྤྲོད་བྱས་བཞག་ན་ལས་སླ་བ་ཡོད་རེད། ང་ཚོ་བོད་སྐད་ནང་ལོགས་ལ་རྣམ་དབྱེ་ག་ཚོད་འདུག་རྣམ་དབྱེ་བརྒྱད། རྣམ་དབྱེ་བརྒྱད་ཡོད་རེད། རྣམ་དབྱེ་བརྒྱད་དེ་དཔེ་ལས་སླ་པོ་ཡོད་རེད། ག་འདྲས་རེད་ཟེར་ལབ་ན་དང་པོ་དང་པོ་དེ་ལ་རྣམ་དབྱེ་དང་པོ་དེ་ལ་ངོ་བོ་ཙམ་སྟོན་པ་ཟེར། ངོ་བོ་ཙམ་སྟོན་པ་ལབ་ཡ་དེ་ག་རེ་རེད་ཟེར་ན་ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན་ནའུན་དེ་རེད། Proper noun དང་ common noun དེ་རེད་བ། ནའུན་དེ་རེད། མིང་བརྗོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་དཔེ་དེ་མེ་ཏོག་སྙིང་རྗེ་མཚོ་མོ་ཟེར་ཡ་འདྲ་པོ་དེ་ཚོ་ཚང་མ་ལོ་ག་རེ་རེད་ཟེར་ན་ནའུན་རེད། ཨ་ནི་ད་ག་ནང་བཞིན་གྱི་ས་ཆ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་གྲོང་ཁྱེར། རྒྱལ་ས། སློབ་གྲྭ། རེད་བ། སྤྱི་ཁང་། འོ་དེ་ཚོ་ཚང་མ་ཡང་ནའུན་རེད། ད་ག་ནང་བཞིན་གྱི་ད་སྤུན་ཀྱག་གི་བཟོ་འདྲ་པོ་ཅིག་ལ་བརྩིས་པ་ཡིན་ན་ཅོ་ཅོ། ཨ་ཅག་ནི་ག་སོ་རེད། སྤུན་མཆེད། པཱ་ལགས། ཨ་མ་ལགས། ཨ་ཁུ། ཨ་ནེ། ཨ་སུ། འོ་དེ་ཚོ་ཚང་མ་ཡང་ནའུན་རེད། ཡང་ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་པོ་རོ་ཕེ་ཤ་ནལ་ལི་ཨ་ནི་སྐད་ཆ་བཤད་པ་ཡིན་ན་དགེ་རྒན། ཚན་རིག་པ། སྒྱུ་རྩལ་བ། གཞས་པ། གཞས་མ། འོ་དེ་ཚོ་ཚང་མ་ལོ་ནའུན་རེད། དེ་ཚོ་སྐོར་ལ་ང་གཉིས་སྦྱངས་ཚར་རེད། རེད་བ་ཡང་། རེད། ལགས་སེ། ད་རྣམ་དབྱེ་གཉིས་པ་དེ་ལ་ཡ་ལས་སུ་བྱ་བ་ཟེར་བ་རེད། ག་ལབ་ཀྱི་འདུག་ལས་སུ་བྱ་བ། ཨོ་ཧ། རྣམ་དབྱེ་གཉིས་པ་དེ་ལ་ལས་སུ་བྱ་བ། ལས་སུ་བྱ་བ་ཟེར་དེ་ག་འདྲ་ཞིག་ལ་ལབ་ཀྱི་ཡོད་རེད་ཟེར་དུས། ཨ་ནི། ཨིན་ཇི་ནང་ལོགས་ལ་ཡིན་ན་ to where། ག་བ་ལ་ལས་ཀ་དེ་ག་བ་ལ་བྱས་པ་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ངས་ཁྱེད་རང་ལ་ཚིག་ཅིག་ལབ་པ་རེད། ད་འདི་ཚོ་འོག་ནས་མར་མང་ཆེ་ཤོས་དེ་ལ་ཝརབ། བྱ་ཚིག་དགོས་རེད། ཝརབ། ཨེག་ཤན་ཅིག་དགོས་ཀྱི་ཡོད་རེད་བ། མང་པོ་ཅིག་ལ། ད་ཨེག་ཤན་ཅིག་ཡོད་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ཨེག་ཤན་ག་འདྲ་འདྲ་ཅིག་ལབ་ག་བྱ་ཚིག་དཔེར་ན་ཆ་བཞག་གི་ཡིན་ན་ཡང་མིན་ན་ཨ་ནི་ཡ། ཨོ་ཁེ། ཨ་ནི་འཛིང་ལབ་ག་ཡང་མིན་ན་བཏང་ལབ་ག་ཡ་བཏང་ལབ་ཤི་ར་བ། ར། བཏང་འདྲ་བོ་ཅིག་ལབ་ན་ག་བ་ཡིན་ན་བེད་སྤྱོད་བྱས་ཡོད་ར། བཏང་ལབ་ར། གཞས་བཏང་ཡ། ཨོ་ཁེ། གཞས་བཏང་འདྲ་བོ་ཅིག་ལབ་ར་བ། གཞས་བཏང་འདྲ་བོ་ཅིག་ལབ་པ་ཡིན་ན་དྲི་བ་སླེབས་ཀྱི་རེད་བ། གཞས་བཏང་ལབ་ན་དྲི་བ་ག་རེ་ག་རེ་སླེབས་ཀྱི་རེད་ལབ་ན། ཨ་ནི་ག་བ་ལ་བཏང་སོང་ལབ་ཀྱི་ར། རེད་མ་རེད། དང་པོ་དྲི་བ་དེ་སླེབས་ཀྱི་ར། ག་བ་ལ་བཏང་གཞས་དེ་ག་བ་ལ་བཏང་སོང་། གཞས་ག་བ་ལ་བཏང་སོང་ལབ་དུས་ཙམ་པ་ལ་རྣམ་དབྱེ་གཉིས་པ་དེ་སླེབས་ཀྱི་རེད་དེ། རྣམ་དབྱེ་གཉིས་པ་སྐད་ཆ་སླེབས་པ་རེད། གཞས་དེ་ག་བ་ལ་བཏང་རེད་ལབ་ན་ཨ་ནི་སྤྱི་ཁང་ནང་ལ་བཏང་ཡིན། རེད་བ། རེད་མ་རེད། རེད། འོ་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ག་རེ་ལབ་ཀྱི་རེད་ལབ་ན་སྤྱི་ཁང་དུ་གཞས་བཏང་། ལབ་ད། སྤྱི་ཁང་དུ་གཞས་བཏང་། འོ་འདི་ག་རེ་ཆགས་སོང་རྣམ་དབྱེ། གཉིས་པ། རྣམ་དབྱེ་གཉིས་པ་ཆགས་ཡོད། ག་རེ་བྱས་ནས་ལབ་དུས་ཙམ་པ་ལ་དེའི་ནང་ལོགས་ལ་ལས་ཀ་ག་བ་སུས་བཏང་ཡོད་པ་དེ་ལབ་ཀྱི་འདུག་པས་དེ་ནང་ལ། ལབ་ཀྱི་མི་འདུག་ལབ་ཀྱི་མི་འདུག་ཨ། ག་དུས་བཏང་ཡོད་པ་དེ་ལབ་ཀྱི་འདུག་པས། ལབ་ཀྱི་མི་འདུག་ལབ་ཀྱི་མི་འདུག་ཨ། ག་རེ་བྱས་ནས་བཏང་ཡོད་པ་དེ་ལབ་ཀྱི་འདུག་པས། ལབ་ཀྱི་མི་འདུག་ལབ་ཀྱི་མི་འདུག་ད་དེའི་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ལབ་ན་ག་བ་ལ་བཏང་ཡོད་པ་དེ་ལབ་ཀྱི་འདུག་པས། རེད། ཨོ། བྱས་ཙང་ད་ག་བ་ལ་བྱས་ཡོད་པ་དེ་སྟོན་གྱི་ཡོད་པ་ཡིན་ཙང་དེའི་མིང་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བ། བྱས་ཙང་ཨིན་ཇི་ནང་ལོགས་ལ་ to where ག་བ་ལ་བྱས་པ། ཨ་ནི་གཞས་བཏང་ལབ་ར་ག་བ་ལ་བཏང་སོང་ལབ་ར་སྤྱི་ཁང་དུ་བཏང་སོང་ལབ་ར། ཡི་གེ་བྲིས་ལབ་ར་ག་བ་ལ་བྲིས་པ་ཡིན་ལབ་ར་ནང་དུ་ཡི་གེ་བྲིས་པ་ཡིན། ཨ་ནི་ཡི་གེ་ཨ་ནི་ག་ཚོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་གཞས་འཁྲབ་ཡིན། ཨ་ནི་ག་བ་ལ་འཁྲབ་ཡིན་ལབ་དུས་ཙམ་པ་ལ་ཨ་ནི་སློབ་གྲྭ་ལ་ སློབ་གྲྭ་རུ་གཞས་འཁྲབ་ཡིན་ལབ་དུས་ཙམ་པ་ལ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཡོད་རེད། དེ་ཆགས་སོང་། ད་དེའི་གཞུག་གུ་དེ་ལ་ད་གཞས་བཏང་ལབ་རེད་བ། ད་དྲི་བ་གཞན་པ་དེ་ག་རེ་སླེབས་རེད། ཨོ་གཞས་དེ་སུས་བཏང་སོང་། སླེབས་ར་ཡང་། དྲི་བ་དེ་འདྲ་ཞིག་སླེབས་ར། འོ་དེ་འདྲ་ལབ་དུས་ཙམ་པ་ལ་གཞས་དེ་སུས་བཏང་སོང་ལབ་ནས་དྲི་བ་དེ་སླེབས་ཡོང་དུས། ཨ་ནི་ག་རེ་ཞུ་དགོས་རེད་ཟེར་དུས་ཙམ་པ་ལ། རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་མཁན་དེ་སླེབས་དགོས་རེད། Who does, who did, who will do it. གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་དགོས་རེད། དེ་འདྲ་ལབ་དུས་ཙམ་པ་ལ་གཞས་དེ་སུས་བཏང་རེད། གཅིག་ལབ་ན། གཞས་དེ། བསྟན་འཛིན། ཨོ་ཁེ། བསྟན་འཛིན། ལས་སླ་ཤོས་དེ་ར། ཚང་མ་བསྟན་འཛིན་ར། ཨོ་ཁེ། བསྟན་འཛིན་གྱིས་ཨ་ནི་གཞས་བཏང་ལབ་དུས་ཙམ་པ་ལ། བསྟན་འཛིན་གྱིས་གཞས་བཏང་ལབ་དུས་ཙམ་པ་ལ་དེའི་ནང་ལོགས་ལ་ག་བ་ལ་བཏང་ཡོད་པ་དེ་ལབ་ཀྱི་མི་འདུག་ཨ། ག་རེ་བྱས་ནས་བཏང་ཡོད་པ་དེ་ལབ་ཀྱི་མི་འདུག་ཨ། ག་འདྲས་བཏང་ཡོད་པ་དེ་ལབ་ཀྱི་མི་འདུག་ཨ། ལབ་ཀྱི་མི་འདུག་ག་དུས་བཏང་ཡོད་པ་དེ་ལབ་ཀྱི་མི་འདུག་ཨ། ལབ་ཀྱི་མི་འདུག་ད་འདི་ནང་ལོགས་ལ་ག་རེ་ལབ་དགོས་རེད་ཟེར་ན། སུས་བཏང་པ། སུས་བཏང་པ། Who does? Who did it? རེད་བ། འོ་དེ་འདྲས་ལབ་ཡིན་ཙང་། དེ་ནི་བསྟན་འཛིན་གྱིས་གཞས་བཏང་ལབ་ཡ་དེ་རྣམ་དབྱེ་ག་རེ་ཆགས་སོང་། རྣམ་དབྱེ་གསུམ་པ། རྣམ་དབྱེ་གསུམ་པ་དེ་ལ་མིང་ག་རེ་ལབ་ཀྱི་འདུག་བྱེད་སྒྲ། བྱེད་སྒྲ། བྱེད་པ་པོ་སྟོན་པའི་སྒྲ་བྱས་ནས། Doer of action སྟོན་དགོས་རེད་ད། Doer of action སྟོན་མཁན་དེ་ལ་ཨ་ནི་རྦད་དེ་ཨ་ནི་རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་བ་རེད་བ། འོ་དེ་གསལ་པོ་ཆགས་སོང་། ད་དེའི་གཞུག་གུ་དེ་ལ། ད་ཨ་ནི་འདི་ག་སོ་རེད། ཕྱི་ཁང་ལ་གཞས་བཏང་བ་རེད། བསྟན་འཛིན་གྱིས་གཞས་བཏང་བ་རེད། བསྟན་འཛིན་གྱིས་གཞས་བཏང་ཡ་དེ་ལ་ཁོ་རང་ལ་རྒྱུ་མཚན་ཅིག་ཡོད་ཀྱི་རེད་བ། རེད་མ་རེད། ཁོ་ལ་reason ཅིག་ཡོད་རེད་བ། གཞས་ག་ཅིག་བཏང་ཡིན་ན་ཁོ་ཡིན། འཁྲུངས་སྐར་རེད། ལོ་འཁྲུངས་སྐར་གྱི་ཆེད་དུ། ཡ་འོ་ད་ཁྱེད་རང་ད་ལྟ་ཁྱེད་རང་བསམ་བློ་དེ་ཚོ་ཚང་མ་དཔེ་ཡག་པོ་འདུག་ཨ་ནི་འཁྲུངས་སྐར་གྱི་ཆེད་དུ་གཞས་བཏང་པ། ལོ་གསར་གྱི་ཆེད་དུ་གཞས་བཏང་པ་རེད་བ། དེ་འདྲ་ཡིན་པ་ཡིན་དུས། ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས། ཨ་ནི་བསྟན་འཛིན་གྱིས་འཁྲུངས་སྐར་ཆེད་དུ་གཞས་བཏང་། ཡང་མིན་ན་འཁྲུངས་སྐར་གྱི་ཆེད་དུ་གཞས་བཏང་། རེད་བ། རེད། རེད་མ། འཁྲུངས་སྐར་ཆེད་དུ་གཞས་བཏང་འདྲ་བོ་ཅིག་ལབ་པ་ཡིན་ན། ད་འདི་ག་རེ་ཆགས་སོང་ཟེར་ན་རྣམ་དབྱེ་ག་རེ་ཆགས་སོང་། རྣམ་དབྱེ་བཞི་པ། འོ་ཡ། རྣམ་དབྱེ་བཞི་པ་དེ་ལ་མིང་ག་རེ་ལབ་ཀྱི་འདུག་དགོས་ཆེད། དགོས་ཆེད་ཟེར་བ་རེད། འོ་དེ་རེད། བྱས་ཙང་ཡིན་ཙང་འཁྲུངས་སྐར་གྱི་ཆེད་དུ་གཞས་བཏང་། ཨིན་ཇི་ནང་ལོགས་ལ་for ཅིག་ཡོད་པ། འོ་དེ་རེད། རེད་བ། ཨ་ནི་ཁྱེད་རང་གི་ཆེད་དུ་ངས་སྐད་ཆ་བཤད་ཡིན། རེད་བ། ཁྱེད་རང་གི་ཆེད་དུ་ངས་ཨ་ནི་རྔན་པ་ཞིག་ཉོས་ཡོད། ཁྱེད་རང་ལ་རེད་བ། འོ་དེ་འདྲ་ལབ་དུས་ཙམ་པ་ལ་རྣམ་དབྱེ་བཞི་པ་དགོས་ཆེད་ཆགས་པ་རེད། ཆགས་སོང་། འོ་དེ་རེད། ད་དེ་བར་དུ་དེ་བར་དུ་འདྲི་བ་བྱས། ད་དེ་བར་དུ་དེ་ལ་འདི་ཚོ་གསུམ་ཀ་བེད་སྤྱོད་མཉམ་དུ་བྱས་ཡོད་རེད་པས་ལབ་ན་བྱས་ཡོད་རེད། རེད་མ་རེད། To རེད། where, who does, the for ཚང་མ་བེད་སྤྱོད་མཉམ་དུ་བྱས་ཡོད་ར་ཡ། རེད། ར་ཡ། བསྟན་འཛིན་གྱིས་ཕྱི་ཁང་དུ་འཁྲུངས་སྐར་གྱི་ཆེད་དུ་གཞས་བཏང་ལབ་ན་ད་གསུམ་ཀ་སླེབས་མ་སོང་། རེད། རེད་མ་རེད། ར། བསྟན་འཛིན་གྱིས་ཕྱི་ཁང་དུ། བསྟན་འཛིན་གྱིས་ཕྱི་ཁང་དུ་འཁྲུངས་སྐར་གྱི་ཆེད་དུ་གཞས་བཏང་ལབ་དུས་ཙམ་པ་ལ། ཨ་ནི་ག་བ་ལ་བཏང་རེད། ཕྱི་ཁང་ལ། ཕྱི་ཁང་ལ་བཏང་པ་ཡིན་ཙང་ཕྱི་ཁང་དུ་བཏང་ལབ་ཡ་དེ་རྣམ་དབྱེ་ག་ཚོད་ཆགས་སོང་། གཉིས་པ་དེ། གཉིས་པ་དེ་རེད། སུས་བཏང་རེད། བསྟན་འཛིན། བསྟན་འཛིན་བཏང་ར། བཀྲ་ཤིས་ཀྱིས་ཤོབ་འདྲ་བྱེད་ཀྱི་འདུག་ད། རྩེད་མོ་རྩེ། ད་ལྟ་ཁྱེད་རང་སྤུ་གུ་ར། ཨོ་ཡ། སུས་བཏང་རེད། བསྟན་འཛིན། ཨོ་ཁེ། བསྟན་འཛིན་གྱིས་བཏང་རེད། བསྟན་འཛིན་གྱིས་བཏང་ཡིན་དུས་ཙམ་པ་ལ་བསྟན་འཛིན་གྱིས་བཏང་ཟེར་དེ་རྣམ་དབྱེ་ག་ཚོད་ཆགས་ཀྱི་འདུག་རྣམ་དབྱེ་གསུམ་པ། གསུམ་པ་བྱས། ག་རེ་བྱས་ནས་བཏང་རེད་ལབ་དུས་ཙམ་པ་ལ་འཁྲུངས་སྐར་གྱི་ཆེད་དུ་བཏང་ར། རེད། འདི་ཡིན་དུས་འཁྲུངས་སྐར་གྱི་ཆེད་དུ་བཏང་པ་དེ་རྣམ་དབྱེ་ག་ཚོད་ཆགས་ཀྱི་འདུག་རྣམ་དབྱེ་བཞི་པ། ཨོ། བཞི་པ་ཆགས་ཀྱི་ཡོད་པ་ཡིན་ཙང་། ད་གཉིས་པ་གསུམ་པ་བཞི་པ་གསུམ་ཀ་བེད་སྤྱོད་མཉམ་དུ་བཏང་ཡ་ཡོད་རེད་བ། རེད་བ། བསྟན་འཛིན་གྱིས་སྤྱི་ཁང་དུ་འཁྲུངས་སྐར་གྱི་ཆེད་དུ་གཞས་བཏང་། དཔེ་ཡག་པོ་ཡོང་གི་འདུག་ཨོ་དེ་རེད། ད་འདི་ཨིན་ཇི་ནང་ལོགས་ལ་ཡ་long sentence, sentence རིང་པོ་དེ་འདྲ་བྲིས་ན་ཡོང་གི་ར་ར་མ་རེད། མ་རེད། རེད། Long sentence ལ་ར་ང་དྲན་པ་ཅིག་གསོས་སོང་། ཨ་ནི། བོད་སྐད་ནང་ལོགས་ལ་ལོང་ལ་བོད་སྐད་ནང་ག་ལབ་ཀྱི་རེད། རིང་པོ། རིང་པོ། ཊོལ་ལ། ཆེན་པོ། Tall, tall. You became very tall. ཁྱེད་རང་གཟུགས་པོ། གཟུགས་པོ་ཆེན་པོ། ཡ། ཆེན་པོ་དེ་ཡང་གཅིག་རེད། ཆེན་པོ་ཡང་ངའི་བཟོ་འདྲ་བོ་གཟུགས་པོ་ཕར་ཆེན་པོ་ཆགས་སོང་ན་ཊོལ་མ་རེད་ཡ། ཁྱོད་ད་ལྟ་གཟུགས་པོ་དེ་ཡ། རིང་པོ། རིང་རུ་འགྲོ་གི་འདུག་ཨོ་ཁེ། དེ་འདྲ་ཡིན་ཙང་། ཨ་ནི་བོད་སྐད་ནང་ལོགས་ལ་ཨ་ནི་ཊོལ་ལ་རིང་པོ། ལོང་ལ་རིང་པོ་རེད། དེ་འདྲ་ཡིན་ཙང་ངས་མ་གཅིག་ལབ་རེད། ཚིག་གྲུབ་རིང་པོ་ཞིག་བྲིས་ཤག་ལབ་ར། ཨ་ནི། She has written a very tall sentence. ཨོ་འདི་ལ་འདི་ཁ་ཡོང་བ་ར་བོད་སྐད་ནང་ལ་གཅིག་རེད། ཕ་ཡར་རིང་པོ་དེ་དང་འཕྲེད་ལ་རིང་པོ་གཉིས་ཀ་ལ་ཚིག་གཅིག་ར། ཨོ་འདི་རེད། ཨོ་ཁེ། དེ་ད་ཨ་སི་ལ་རེད། མཚམས་མཚམས་ཁ་ཤས་ཁ་ཤས་འོ་དེ་འདྲས་ལབ་ཀྱི་རེད། I have a very tall hair. Very tall. ཨ་ནི། ག་འདྲས། ཡོད་མ་རེད་ལེ། འོ་དེ་འདྲས་དེ་ལོང་དེ་ཚོ་ནོར་འགྲོ་ར། ལོང་དང་ཊོལ་གཉིས་བོད་སྐད་ནང་ལ་ཚིག་གཅིག་ར། འོ་དེ་གི་དེ་དཀའ་ལས་ཡོད་རེད། ཨོ་ཁེ། ཨ་ནི། Translating. ཡ། རྣམ་དབྱེ་གཉིས་པ་གསུམ་པ་བཞི་པ་དེ་འགྲིག་ཚར་བྱས། ད་རྣམ་དབྱེ་ལྔ་པ་སླེབས་ཡོང་དུས་ཙམ་པ་ལ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་ན། From. ད་ངས་ཅ་ལག་ཅིག་ཉོས་ཡོད་པ་ཆ་བཞག་རེད་པ། ཅ་ལག་ཅིག་ཉོས་ཡོད་པ་ཆ་བཞག་ཨ་ནི། ད་ང་ཚོ་དཔེར་ན་འོ་མ་ཡོད་ར། འོ་མ། Milk. འོ་མ་ག་བ་ནས་རག་གི་ཡོད་རེད། ཚོང་ཁང་། ཡབ། དེ་ཏག་ཏག་ལབ་སོང་། ཨ་ནི་ང་ཚོ་དངོས་གནས་བྱེད་ཀྱི་ཡིན་ན་འོ་མ་དེ་བ་ཕྱུགས་ས་ནས་རག་གི་ཡོད་ར། རེད་མ་རེད། ཨོ་རེད་རེད་རེད། ད་སྔོན་མ་སྔོན་མ་འདི་གི་ཇེ་ནེ་རེ་ཤན་གྱི་ཁྱད་པར་དང་། སྔོན་མ་སྔོན་མ་སྔོན་མ་ལ་ཨ་ནི་སྤུ་གུ་ལ་ཨ་ནི་ཡི་གེ་བསླབ་དུས་ཙམ་པ་ལ་ང་ཚོ་འོ་མ་ག་བ་ནས་རག་གི་ཡོད་རེད་ལབ་ར། ག་ལབ་དགོས་རེད་ལབ་ན། འོ་མ་བ་ཕྱུགས་ས་ནས་རག་གི་ཡོད་རེད་ལབ་དགོས་རེད། ག་ཡིན་ཟེར་ལབ་ན། བ་ཕྱུགས་ས་ལ་འགྲོ། འོ་མ་བཞོས། ཨ་ནི་འོ་མ་བཏུང་དགོས་ར། དེང་སང་དེ་འདྲ་བྱེད་ཀྱི་མེད་ར། དེང་སང་སྤུ་གུ་དེ་ཚོ་ལ་སྐད་ཆ་དྲིས་ན་འོ་མ་ག་བ་ནས་རག་གི་ཡོད་རེད་ལབ་ར། འོ་མ་ཚོང་ཁང་ནས་རག་གི་རེད་ལབ། འོ་འདི་ག་རེ་ཇེ་ནེ་རེ་ཤན་གྱི་ཁྱད་པར་ར། མི་རབས་ཁྱད་པར་འགྲོ་བ་མ་རེད། ར་ཡ། ཤ་ག་བ་ནས་རག་གི་ཡོད་རེད་ལབ་ར། འདི་སུ་པར་མར་ཀེཊ་ནས་རག་ར་ཡ། དེ་ར་དངོས་གནས་བྱས་ན་ཤ་དེ་སེམས་ཅན་ས་ནས་རག་གི་ཡོད་ར། ང་ཚོ་འདི་དངོས་གནས་དེ་ད་ལྟ་འདི་ཚོང་ཁང་ནང་ལ་རྐྱང་རྐྱང་ཉོ་གི་ཡོད་ར། ཁྱེད་རང་ལབ་ཡ་དེ་འགྲིག་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ཡ་ང་ཚོ་འོ་མ་ག་བ་ནས་རག་གི་ཡོད་རེད། འོ་མ་ག་བ་ནས་ཉོས་པ་ཡིན་ལབ་ན་འོ་མ་ཚོང་ཁང་ནས་ཉོས་པ་ཡིན་ལབ་དུས་ཙམ་པ་ལ་རྣམ་དབྱེ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན་རྣམ་དབྱེ་ལྔ་པ་ཆགས་རེད་བ། ཨ་ནི་ཚོང་ཁང་ནས་འོ་མ་ཉོས། རེད་མ་རེད། རེད། ཚོང་ཁང་ནས་འོ་མ་ཉོས། འོ་འདི་རྣམ་དབྱེ་ལྔ་པ་ལབ་དུས་ནས་ལབ་ཡ་དེ་བེད་སྤྱོད་བྱེད་ཀྱི་རེད་དེ་ནས། འགྲིག་སོང་། ནས། ཚོང་ཁང་ནས་འོ་མ་ཉོས། དེ་དཔེ་ཡག་པོ་ཡོད་རེད། ད་གལ་ཆེན་པོ་རེད། ཚོང་ཁང་ནས་འོ་མ་ཉོས། དེ་ནས་ཁྱེད་རང་ད་ལྟ་ཁྱེད་རང་ལ་ད་ལྟ་པེ་ཤག་ཡོད་ཨ། པེ་ཤག་ག་བ་ནས་རག་སོང་། པེ་ཤག་མེད། ཨོ། ང་བྲོག་ཡིན། ཨོ། རྫུན་མ་བཤད་རྫུན་མ་བཤད། པེ་ཤག་འདུག་ཨ་ནི། ང་མེད་ང་མེད། ནོ། ཨ་མ་ལགས་ས་ནས་པེ་ཤག་རག་སོང་། པཱ་ལགས་ས་ནས་པེ་ཤག་རག་སོང་། ཡོད་ར། ཨོ། རེད། པེ་ཤག་དགོས་ན་ཨ་མ་ལགས་ས་ནས་པེ་ཤག་རག་སོང་། རེད། པཱ་ལགས་ས་ནས་པེ་ཤག་རག་སོང་། རེད་བ། ཨ་ནི་ཁྱེད་རང་གི་སློབ་སྦྱོང་དེ་ཚོ་ག་བ་ནས་རག་སོང་། སློབ་གྲྭ་ནས། དགེ་རྒན་ནས། དགེ་རྒན་ས་ནས་སློབ་སྦྱོང་རག་སོང་། སློབ་གྲྭ་ནས་སློབ་སྦྱོང་རག་སོང་། རེད་བ་ཡང་། རེད་མ་རེད། ཨ་ནི་ཁྱེད་རང་ལ་ཧེ་པི་ནེས། ཧེ་པི་ནེས་ཡོད་ར། བདེ་བ་ཡོད་ར། བདེ་བ་ག་བ་ནས་རག་སོང་། བདེ་བ་ཁྱེད་ཚོ་ཁྱི་བདེ་བ་དེ་ལབ་མེད་ད་ཡང་། བདེ་བ། ཁྱེད་རང་ལ་ཨ་ནི་ཁྱེད་རང་ལ་ཧེ་པི་ནེས་འདུག་གས། བདེ་སྐྱིད་འདུག་གས། བདེ་སྐྱིད་ཡོད། བདེ་སྐྱིད་ག་བ་ནས་རག་སོང་། བདེ་སྐྱིད་ག་བ། མི་ཚང་མ་ནས། ཨོ་མ། འདི་སྐད་ཆ་དེ་དཔེ་ཡག་པོ་བཤད་སོང་། ངས་འདི་ལབ་དགོས་དེ་ཡིན། མི་ཚང་མ་ས་ནས་ང་ཚོ་བདེ་སྐྱིད་རག་གི་ཡོད་ར། རེད། དེ་འདྲ་ཡིན་ཙང་མི་ཚང་མ་ལོ་ལ་ཡག་པོ་བྱེད་དགོས་ར། ག་ཅི་ལབ་ན། ང་ཚོ་མི་ཚང་མ་ས་ནས་བདེ་སྐྱིད་རག་གི་ཡོད་རེད། བདེ་སྐྱིད་དེ་མི་གཅིག་ས་ནས་རག་གི་ཡོད་མ་རེད། བདེ་སྐྱིད་དེ་མི་ཚང་མ་ས་ནས་རག་གི་ཡོད་རེད། དེ་འདྲ་ཡིན་ཙང་མི་ཚང་མ་ལོ་ལ་གཅིག་པ་ལྟ་ཡ་དེ་གལ་ཆེན་པོ་རེད་བ། འོ་དེ་ཡིན་ཙང་ཨོ། It become, you know, འདི་ག་རེ། Motivational speech འདྲ་བོ་ཆགས་འགྲོ་བྱེད་ཤག་ཡ། བྱས་ཙང་མི་བདེ་སྐྱིད་དེ་མི་ཚང་མ་ས་ནས་བདེ་སྐྱིད་ཐོབ། རེད་བ། ཨ་ནི་སློབ་གྲྭ་ནས་སློབ་སྦྱོང་ཐོབ། ཨ་ནི་ཕ་མ་ས་ནས་མཐུན་རྐྱེན་ཐོབ། རེད་བ་ཡ། འོ་དེ་འདྲས་དེ་ལ་འོང་དུས་ཙམ་པ་ལ། ཨ་ནི་དེ་རྣམ་དབྱེ་ག་རེ་ཆགས་འགྲོ་གི་འདུག་ལབ་ན་རྣམ་དབྱེ། ལྔ་བ། མིང་ག་རེ་ཤག་འབྱུང་ཁུངས། ཡབ། རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་བ་རེད། འོ་དེ་ཨིན་ཇི་ནང་ལོགས་ལ་from རང་རེད། from རང་རེད། I got this education from my beloved friend. Okay. འོ་ཡ་དེ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཆགས་པ་རེད་བ་ཡ། དེ་རེད། ད་དེའི་གཞུག་གུ་དེ་ལ་རྣམ་དབྱེ་ག་རེ་ཟེར་དགོས་རེད། དྲུག་པ་ཡང་གཅིག་ཡོད་རེད། ད་འདི་of the, my, his, her, their, our འོ་དེ་possessive དེ་ཚོ་ཆགས་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་འདི་དེབ་འདི་སུའི་རེད་ལབ་ཀྱི་ར། རེད་མ་རེད། ཁ་པར་འདི་སུའི་རེད། རེད། རེད་ལ་ད། འདི་དེབ་འདི་རྒན་ལགས་ཀྱི་རེད། ཨོ་ཡ། ཨ་ནི་རྒན་ལགས་ཀྱི་དེབ་རེད། ཨ་ནི་ག་རེ་ཟེར་དགོས་རེད། སྡེ་བ་དེ་སུའི་རེད་ལབ་ཀྱི་ར། ཁྱི། ཁྱི་སྡེ་བ་སུའི་རེད་ལབ་ར། ཨ་ནི། སྡེ་བ་དེ་ངའི་རེད། སྡེ་བ་དེ་ངའི་རེད། སྡེ་བ་ངའི་སྡེ་བ་རེད། ཨ་ནི་ངའི་སྡེ་བ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། སྲིད་ཞི་ཕན་བདེ། སྲིད་ཞི་ཕན་བདེ་ཡོད་བ། ང་ཚོ་གཞས་བཏང་རྒྱལ་གླུ་བཏང་ཡ། སྲིད་ཞི་ཕན་བདེ་དེ་རྒྱལ་ཁབ་ག་རེ་གི་རྒྱལ་གླུ་རེད་ལབ་ན། བོད་ཀྱི་རྒྱལ་གླུ་རེད། ཨོ་ཡ། བོད་ཀྱི་རྒྱལ་གླུ་རེད། ཡ་ཡ། ང་ཚོ་ཁ་སྐད་ལ་ག་རེ་ལབ་ཀྱི་རེད་ལབ་ན་ག་ཅི་ག་ཅི་ག་ཅི་ལབ་བསྡད་དེ་མང་པོ་ལབ་ཀྱི་འདུག་ར་ཡ། བོད་ག་ཅི། ངའི་ག་ཅི། གཅིག་མ་ལ་ར། འདི་ཡག་པོ་མི་འདུག་ང་ཚོ་ཡང་མང་ཆེ་ལབ་ཀྱི་རེད། ང་རང་གིས་མཚམས་མཚམས་ལབ་ཤོར་འགྲོ་གི་འདུག་ཨོ་ངའི་ག་ཅི་རེད། ཁྱོད་ག་ཅི་རེད། མོ་ག་ཅི། དེ་མ་ལབ་པ་བྱས་ནས་ཨ་ནི་སྲིད་ཞི་ཕན་བདེ་དེ་ཨ་ནི་རྒྱལ་ཁབ་ག་རེ་གི་ཨ་ནི་རྒྱལ་གླུ་རེད་ཟེར་ན་བོད་ཀྱི་རྒྱལ་གླུ་རེད་བ། བོད་ཀྱི་སེམས་ཅན། བོད་ཀྱི་རྒྱལ་གླུ། ང་ཡི་དེབ། ང་ཡི་girlfriend ཟེར་རེད། ང་ཡི་གྲོགས་མོ། ཨོ་འདྲའི་གྲོགས་དེ་ཚོ་བྲིས་དེ་ག་རེ་ཟེར་དུས་ཨ་ནི་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཆགས་པ་རེད་དེ། ཏག་ཏག་ཆགས་སོང་། ཨ་ཡ་རྣམ་དབྱེ་དྲུག་པ་འབྲེལ་བ་སྟོན་གྱི་འདུག་རེད་མ་རེད། འབྲེལ་བ་སྟོན་གྱི་འདུག་ཨ་དེ་རེད། ད་དེའི་གཞུག་གུ་དེ་ལ་རྣམ་དབྱེ་བདུན་པ་རྟེན་གནས་ཟེར་ཡ་དེ་རེད། རྟེན་གནས་ཟེར་ཡ་དེ་ས་ཆ་ག་བ་ལ་ཡོད་མེད་རེད། ཁྱེད་རང་ད་ལྟ་ག་བ་ལ་ཡོད། ང་ངའི་room ནང་ལ་ཡོད། ཨོ་ཨོ། ག་བ་ག་བ་ལ། ཉལ་ཁང་ལ་ཡིན་པས། སློབ་སྦྱོང་ཁང་ལ་ཡིན་པས། སྡོད་ཁང་ལ་ཡིན། ག་བ་ལ་ཡིན། ང་ངའི་ཉལ་ཁང་ནང་ལ་ཡོད། ཨོ་ཁེ། ང་ཉལ་ཁང་ནང་ལ་ཡོད་ལབ་ཡ་དེ་ག་རེ་རེད་ཟེར་ན་རྣམ་དབྱེ་བདུན་པ་རྟེན་གནས་རེད། ག་རེ་ལབ་ན་འདི་ས་ཆ་ཞིག་སྟོན་གྱི་ཡོད་རེད། On, in, into ས་ཆ་ཞིག་སྟོན་གྱི་ཡོད་རེད། I'm in room ས་ཆ་ཞིག་སྟོན་གྱི་ཡོད་རེད། འོ་འདི་མ་གཏོགས་ཁོ་ལས་ཀ་གཞན་པ་ཡོད་མ་རེད། ཨ་ནི་དཔེར་ན་ང་ག་བ་ལ་ཡོད་རེད། རྒན་ལགས་ཉལ་ཁང་ནང་ལ། ང་རང་གི་ང་ཉལ་ཁང་ང་ཚོ་འདི་གྲྭ་པ་ལ་ཉལ་ཁང་ལ་ལབ་ཡོད་མ་རེད། ཁང་པ་གཅིག་མ་གཏོགས་ཡོད་མ་རེད། ཨོ་ཁེ། ང་རང་གི་ཉལ་ཁང་ལ་ཡོད། རེད། རེད་བ། ཨ་ནི་ད་ལྟ་ནི་ཁྱེད་རང་སྤུན་ཀྱག་སྙིང་རྗེ་ག་བ་ལ་འདུག Living room བོད་ཀྱི་ནང་ལ་ག་འདྲ་ལབ་རེད། ད་ཅི་ག་རེ་ཟེར་རེད། སྐུ་མགྲོན་ཁང་ཟེར་ན་འདྲ་འདུག་སྡོད་ཁང་སྡོད་ཁང་ལབ་ཅིག་ལབ་ན་ཡག་ཡོད་འགྲོ། སྙིང་རྗེ་སྡོད་ཁང་ནང་ལ་འདུག་ཨོ་སྡོད་ཁང་ནང་ལ་འདུག་ཨ་མ་ལགས་ད་ལྟ་ག་བ་ལ་བཞུགས་ཤག་སྡོད་ཁང་ནང་ལ། ཨོ། ཨ་མ་ལགས་ཡང་སྡོད་ཁང་ནང་ལ་བཞུགས་ཤག་འོ་དེ་ལབ་དུས་ཙམ་པ་ལ་དེའི་ནང་ལོགས་ལ་ག་རེ་སྟོན་གྱི་འདུག་ལས་ཀ་བྱེད་རྒྱུ་སྟོན་གྱི་འདུག་བས། སྟོན་གྱི་མི་འདུག་སྟོན་གྱི་མི་འདུག་ཨ་ནི་འོ་ད་འདི་ག་རེ་སྟོན་གྱི་ཡོད་རེད། ཁོ་ཕ་གི་ལ་ཡོད་པ་ཙམ་སྟོན་གྱི་འདུག་ག་བ་ལ་ཡོད་རེད། ཡོད་པ་ཙམ་སྟོན་གྱི་འདུག་འོ་དེའི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་རྣམ་དབྱེ་བདུན་པ། རྟེན་གནས། རྟེན་གནས་ཟེར་གྱི་ཡོད་རེད། དེ་གལ་ཆེན་པོ་རེད་པ། འོ་དེ་རེད། དེ་དེ་རིང་རྡོག་རྡོག་འདྲ་པོ་དེ་ཤེས་ན་ཡག་པོ་ཡོད་རེད་པ། དེ་རེད། ད་དེའི་གཞུག་གུ་དེ་ལ་མཐའ་མ་དེ་རེད། ད་རྣམ་དབྱེ་བརྒྱད་པ་ཟེར་མཁན་དེ་རེད། རྣམ་དབྱེ་བརྒྱད་པ་ག་འདྲ་རེད་ཟེར་ན་སྐད་བཏང་ཡག་གི་ཚིག་རེད། བཀྲ་ཤིས་ལབ་ཡ་དེ་རྣམ་དབྱེ་བརྒྱད་པ་རེད་པས་ཟེར་ན་མ་རེད་ད། སྙིང་རྗེ་ལབ་ཡ་དེ་རྣམ་དབྱེ་བརྒྱད་པ་རེད་པས་ལབ་ན་མ་རེད་ད། སྐད་བཏང་ཡག་གི་ཚིག་ཅིག་ཡོད་ར། རེད་མ་རེད། ཨོ། Hey. རེད། Hello. Hi. Hi. བུ་མོ་དེ་ཚོ་གིས་hi ལབ་ཀྱི་རེད་ཟེར་རེད། No, ང་hey ལབ་ཀྱི་ཡོད། Hey ལབ་ཀྱི་ཡོད། བུ་མོ་དེ་ཚོ་གིས་hi. ཧའི་ལབ་དུས་ཙམ་པ་ལ་སྐེ་དེ་ཕར་ག་རེ་ལབ་རེད། ཀྱོག་གི་ད་ར། ཧའི་ཁ་ཐུག་ལབ་གི་མི་འདུག་ཧའི་ལབ་གི་མི་འདུག་ཧའི་ལབ་དུས་ཙམ་པ་ལ་སྐེ་དེ་ཕར་ཀྱོག་སྐེ་དེ་ཕར་ཀྱོག་བཞག་གི་ད། ཧའི། ཧའི་ལབ་དུས་ཡང་མཛུ་གུ་དེ་ཚོ་ཡང་གཡུག་དགོས་ད་ག་རེ། ཨེ་འདྲ་བྱས་ནས། ཧའི། འོ་དེ་འདྲ་རེད། ཧེ། ཧེ་ལོ། ཧའི། འོ་དེ་ཚོ་ཁྲིད་དེ་ག་རེ་རྣམ་དབྱེ་བརྒྱད་པ་འབོད་སྒྲ་རེད། བོད་སྐད་ནང་ལོགས་ལ་ག་རེ་ཡོད་རེད། ཁྱོད་ཀྱིས་སྙིང་རྗེ་སྐད་བཏང་དུས་ག་འདྲ་སྐད་བཏང་གི་ཡོད། ཅི་ཅི་ཝེ། དེ་ཤོ། ཝེ་ལབ་ཀྱི་ཡོད། ཝེ་ལབ་ཀྱི་ཡོད་པས། ལབ་ཀྱི་མེད། ཅི་ཅི་དེ་ཤོ་ལབ་ཀྱི། ཁ་ཐུག་ལབ་ཀྱི་ཡོད་མིང་། ནོ། སྐད་རྒྱག་ནི། ཨ་ལེ། གཞན་པ་མ་ལབ་ན་ཁོ་ཡོང་མ་རེད། ཨ་ལེ། མིང་ལབ་དགོས་རེད། ཨོ། ཇི་ལྟར་མིང་ལབ་ཡ་དེ་ཡག་པོ་འདྲ་ཞིག་འདུག་ཨ་ནི་ཡང་གཅིག་གི་གཤིས་ཀ་འདྲ་བོ་ཅིག་ལ་ད་ང་ཚོ་མིང་ངོ་མ་ཤེས་མཁན་འདྲ་བོ་དེ་འདྲ་ཐུག་རེད་བ། དེ་འདྲའི་ཐུག་དུས་སྐབས་ལ་ཨ་ནི་མིང་མ་ཤེས་པ་ཡིན་ཙང་དེ་དུས་སྐབས་ལ་ལབ་སྟངས་མི་འདྲ་བ་མི་འདྲ་བ་བྱས་ནས་བོད་པའི་གི་ད་བོད་པའི་གི་སྐད་ཀྱི་ནང་ལོགས་ལ་འདྲ་མི་འདྲ་ཡོད་རེད། སྡུག་ག་ལབ་སྟངས་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཡོའི་སྡུག་ཅག་དེ་འདྲ་ལ་ཕར་ལབ་ཡ་ཡིན་ན་སྨད་ལབ་ཡ་འདྲ་བོ་ཡོད་རེད། སྨད་ལབ་ཡ་འདྲ་བོ། ཡང་ད་དེ་ཚོ་གིན་ཅིམ་ཅིག་ཤེས་དགོས་ཡ་གལ་ཡོད་མ་རེད་རེད་བ། ད་དེ་གཙོ་བོ་དེ་ཨ་ནི་ནམ་རྒྱུན་མང་ཆེ་ཤོས་དེ་ལ་ཡིན་ན། ང་ཚོ་གྲོགས་པོ་ནང་ཁུལ་ལ་ཡིན་ན་ཝེ་ཝེ་ཝེ་ཟེར་ཡ་འདྲ་བོ་དེ་འདྲ་ལབ་ཀྱི་རེད་བ། རེད་བ། འོ་དེ་འདྲ་རེད། དེ་གས་དེ་ག་རེ་ཆགས་ཟེར་ཟེར་ན་རྣམ་དབྱེ་བརྒྱད་པ་ཆགས་ཡོད་རེད། བརྒྱད་པ། བརྒྱད་པ་ལ་ག་རེ་ལབ་ཀྱི་འདུག་མིང་། འབོད་སྒྲ། འབོད་སྒྲ་ཟེར་བ་རེད། འོ་དེ་རེད། འོ་ཡ་ད་འདི་གི་བྲིས་ཚར། ད་རྣམ་དབྱེ་བརྒྱད་དེ་ངོ་སྤྲོད་རགས་བསྡུས་རེད་ད། ཡ་རྣམ་དབྱེ་དང་པོ་ལ་ག་རེ་ལབ་ཀྱི་འདུག་མིང་། ལས་སུ་བྱ་བ། ཨོ་རྣམ་དབྱེ་དང་པོ་ལ། རྣམ་དབྱེ་དང་པོ་ལ། ངོ་བོ་ཙམ་སྟོན་པ་ནི། ཨོ་ཧོ་ངོ་བོ་ཙམ་སྟོན་པ་ཆགས་པ་རེད། རེད་བ། དེ་རེད། ངོ་བོ་ཙམ་སྟོན་པ་དེ་ནི་ཨ་ནི་ཨིན་ཇི་ནང་ལོགས་ལ་ག་རེ་ཟེར་མཁན་དེ་རེད། Noun. Noun དེ་རེད། ད་རྣམ་དབྱེ་གཉིས་པ་གི་མིང་ག་རེ་ལབ་ཀྱི་འདུག་ལས་སུ་བྱ་བ། ལས་སུ་བྱ་བ་རེད། ད་ཨིན་ཇི་ནང་ལོགས་ལ་ག་རེ་རེད་འགྲེལ་བཤད། To where. To where. ག་བ་ལ་ལས་ཀ་ས་ཆ་ག་བ་ལ་བྱས་ཡོད་པ་དེ། རྣམ་དབྱེ་གསུམ་པ་ལ་མིང་ག་རེ་ལབ་ཀྱི་འདུག་བྱེད་སྒྲ། བྱེད་སྒྲ། ཨིན་ཇི་ནང་ལོགས་ལ་ད་དེ་བེད་སྤྱོད་བཏང་ཡ་དེ་ག་རེ་ལ་བཏང་དགོས་རེད། Who does. Who does. Who did. རེད་བ། དེ་ཚོ་ཆ་ཚང་གཅིག་པ་རེད། དེ་ནས་དེའི་གཞུག་གུ་རྣམ་དབྱེ་བཞི་པ་ལ་མིང་ག་རེ་ལབ་ཀྱི་འདུག་དགོས་ཆེད། དགོས་ཆེད་ལབ་ཀྱི་འདུག་ཨིན་ཇིའི་ནང་ལོགས་ལ་ག་རེ་ཟེར་ཡ་གི་ད་preposition ག་རེ་རེད། For. For. འོ་དེ་རེད། དེའི་གཞུག་གུ་རྣམ་དབྱེ་ལྔ་པ་ལ་མིང་ག་རེ་ལབ་ཀྱི་འདུག་འབྱུང་ཁུངས། འབྱུང་ཁུངས་ལབ་ཀྱི་འདུག་ད་འབྱུང་ཁུངས་དེ་ཨིན་ཇིའི་ནང་ལོགས་ལ་ཚིག་དེ་ག་རེ་བེད་སྤྱོད་བྱེད་ཀྱི་རེད། From. From. འོ་དེ་རེད། རྣམ་དབྱེ་དྲུག་པ་གི་མིང་ག་རེ་ལབ་ཀྱི་འདུག་འབྲེལ་སྒྲ། འབྲེལ་སྒྲ་རེད། ཨིན་ཇི་ནང་ལོགས་ལ་འབྲེལ་སྒྲ་གི་ཚིག་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་རེད། Of, my, his, her, their, our. འོ་དེ་རེད། དེ་གས་དེ་བེད་སྤྱོད་བྱེད་ཀྱི་རེད་དེ་རེད། ད་རྣམ་དབྱེ་བདུན་པ་གི་མིང་ག་རེ་ལབ་ཀྱི་འདུག་ལྟེ་གནས། ལྟེ་གནས་རེད་ཤག་ལྟེ་གནས་དེ་ཨིན་ཇིའི་ནང་ལོགས་ལ་ཚིག་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་རེད། On, into, in, into. ཡ། དེ་ཚིག་མ་ར་ད་at དེ་ཚོ་བེད་སྤྱོད་བྱེད་ཆོག་ར། ཨིན་ཇི་ནང་ལོགས་ལ་ཁྱད་མཚར་ཞེ་པོ་འདུག་འོ་དེ་རེད། ག་ཡིན་ན་ཁྱད་མཚར། In the morning ལབ་ཀྱི་འདུག་ར། In afternoon ལབ་ཀྱི་འདུག་ར། In evening. In the afternoon. In the afternoon ལབ་ཀྱི་འདུག་ར། Night ལ། During the night time? Yeah, in the night ལབ་ཀྱི་རེད། At night. In the night. རེད། ཨོ། དེ་འདྲས་སོ་ར། ཨ་ནི། ད་ལྟ་ང་ཚོ་ད་གིན་གོང་ལ་ཡར་ཕྱིན་པ་རེད་བ། ཅིག་བྷས་ནང་ལ་ག་རེ་ལབ་དགོས་རེད། འདྲ་མི་འདྲ་འདུག་ག་ད་དེ་ཚོ་ང་ཚོ་རྗེས་མ་དེ་ལ་ང་ཚོ་བྱེད་ཆོག་ར། གང་ལྟར་བོད་སྐད་ནང་ལོགས་ལ་ཨ་ནི་སུ་ར་རུ་དུ་ན་ལ་དུ་ག་བ་ག་རེ་བེད་སྤྱོད་བྱས་ནས་འགྲིག་གི་རེད། འོ་དེ་རེད། ད་ནི་རྣམ་དབྱེ་བརྒྱད་པ་དེ་ལ་མིང་ག་རེ་ལབ་ཀྱི་འདུག་འབོད་སྒྲ། འབོད་སྒྲ། ཨིན་ཇི་ནང་ལོགས་ལ་ད་ག་རེ་ག་རེ་ཟེར་ཡོད་དེ་རེད། Hi. Hey. Hello. Hello. འོ་དེ་འདྲ། Hello. འོ་ཡ། འོ་དེ་ལ་ཡ་རྣམ་དབྱེ་བརྒྱད་ཟེར་གྱི་ཡོད་རེད། དེ་རེད། ད་དེ་ཞིབ་ཚགས་པོ་ད་ལྟ་སྦྱང་ཡ་ལྷག་ཡོད་རེད་ད། འོ་དེ་ལ་རྣམ་དབྱེ་བརྒྱད་ཟེར་གྱི་ཡོད་རེད། ད་ངས་ཁྱེད་རང་ལ་ད་གིན་དེ་གས་དེ་བོད་སྐད་ནང་ལོགས་ལ་ཕར་ལ་ད་ཁྱེད་རང་ཨིན་ཇི་ནང་ལ་རོ་རོ་ཅིག་མགོ་ཚོས་ཚར་ར། ད་བོད་སྐད་ནང་དཔེ་ལས་སླ་པོ་ཡོད་རེད། བློ་བཟང་ལབ་ཡ་དེ་ག་རེ་རེད་ཟེར་ན། དོན་གྱི་ངོ་བོ་ཙམ་སྟོན་པ་ཡིན་པས་རྣམ་དབྱེ་དང་པོ་རེད། བློ་བཟང་ལབ་ཡ་དེ་རྣམ་དབྱེ་ག་རེ། རྣམ་དབྱེ་དང་པོ། རྣམ་དབྱེ་དང་པོ་རེད། བློ་བཟང་ལ་སྐད་ཆ་བཤད་ཟེར་ཡ་དེ་ག་རེ་རེད་ཟེར་ན་རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། རེད་སོང་ཡ། རེད། བློ་བཟང་གིས་བྲིས་ལབ་ན་རྣམ་དབྱེ་གསུམ་པ། ཆགས་ཀྱི་འདུག་ཨ། ཆགས་ཀྱི་རེད། རྣམ་དབྱེ་གསུམ་པ་ཆགས་ཀྱི་འདུག་ཨ། རྣམ་དབྱེ་གསུམ་པ་བྱེད་སྒྲ་བྱས། བློ་བཟང་ལ་སྨན་སྤྲད། རེད་བ། བློ་བཟང་ལ་སྨན་སྦྱིན་ལབ་ན་རྣམ་དབྱེ་ག་རེ་ཆགས་ཀྱི་འདུག་བཞི་པ། རྣམ་དབྱེ་བཞི་པ། དགོས་ཆེད། རྣམ་དབྱེ་བཞི་པ་དགོས་ཆེད་ཆགས་འདུག་ཨ། དེ་རེད། ད་དེའི་གཞུག་གུ་དེ་ལ་བློ་བཟང་ལས་ལེགས་བཤད་འབྱུང་། བློ་བཟང་ས་ནས་ང་སློབ་སྦྱོང་རག་སོང་ལབ་ན། སློབ་སྦྱོང་ག་བ་ནས་རག་སོང་ལབ་ན་བློ་བཟང་ས་ནས་རག་སོང་། བློ་བཟང་ནས་ལེགས་བཤད་འབྱུང་ལབ་ན་རྣམ་དབྱེ་ལྔ་པ། འབྱུང་ཁུངས། འབྱུང་ཁུངས་ཆགས་འདུག་བློ་བཟང་གིས་གསུངས། ཡང་མིན་ན་བློ་བཟང་གིས་ཨ་ནི་སྐད་ཆ་འདྲ་པོ་ཅིག་ལབ་པ་ཡིན་ན་ཨ་ནི་འབྲེལ་བ་སྟོན་གྱི་འདུག་ཨ། དེ་འདྲ་ཡིན་ཙང་རྣམ་དབྱེ་དྲུག་པ། འབྲེལ་སྒྲ། འབྲེལ་སྒྲ་ཆགས་འདུག་བློ་བཟང་ལ་ག་རེ་ཡག་པོ་ཡོད་རེད་ལབ་ན་བློ་བཟང་ལ་ཡོན་ཏན་ཡག་པོ་ཡོད་རེད། བློ་བཟང་ལ་ཤེས་ཡོན་ཡག་པོ་ཡོད་རེད་ལབ་པ་ཡིན་ན་ཨ་ནི་རྣམ་དབྱེ་བདུན་པ་ག་རེ་ཆགས་ཀྱི་འདུག་རྟེན་གནས། རྟེན་གནས་ཆགས་ཀྱི་འདུག་ཀ་ཡེ་བློ་བཟང་ལབ་ན་རྣམ་དབྱེ་བརྒྱད་པ་ག་རེ་ཆགས་ཀྱི་འདུག་འབོད་སྒྲ། འབོད་སྒྲ་ཆགས་ཀྱི་འདུག་འོ་དེ་འདྲ་ལབ་དུས་ཙམ་པ་ལ་བློ་བཟང་གཅིག་པུ་ལ་བེད་སྤྱོད་བྱས་ནས་ལབ་སོང་། བློ་བཟང་ལབ་ན་རྣམ་དབྱེ་དང་པོ། བློ་བཟང་ལ་སྐད་ཆ་བཤད་ལབ་ན་རྣམ་དབྱེ་གཉིས་པ། བློ་བཟང་གིས་བྲིས་ལབ་ན་རྣམ་དབྱེ་གསུམ་པ། བློ་བཟང་ལ་སྨན་སྤྲད་ལབ་ན་རྣམ་དབྱེ་བཞི་པ། བློ་བཟང་ནས་སློབ་སྦྱོང་རག་ལབ་ན་རྣམ་དབྱེ་ལྔ་པ། བློ་བཟང་གིས་སྐད་ཆ་ལབ་ན་རྣམ་དབྱེ་དྲུག་པ། བློ་བཟང་ལ་སློབ་སྦྱོང་ཡག་པོ་ཡོད་རེད་ལབ་པ་ཡིན་ན་རྣམ་དབྱེ་ཨ་ནི་བདུན་པ་རྟེན་གནས། ཝེ་བློ་བཟང་ལབ་པ་ཡིན་ན་རྣམ་དབྱེ་བརྒྱད་པ་བྱས་ནས། འོ་དེ་བོད་པའི་གི་ད་རྣམ་དབྱེ་བརྒྱད་ཀ་བེད་སྤྱོད་བཏང་སྟངས་དེ་འདུག་སེ་བཏང་ཡ་རེད། རེད་པ། རེད། འོ་ཡ། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་གིས་མར་འབྲི་དེབ་ནང་ལོགས་ལ་འདི་ཡིན་གཅིག་མིན་གཅིག་བྲིས་ཤོག་གང་འདི་བྲིས་མ་ཐུབ་ན་འགྲིག་གི་འདུག་དེ། རྣམ་དབྱེ་དང་པོ་བྲིས། ངོ་བོ་ཙམ་སྟོན་པ། ཨིན་ཇི་ནང་ལོགས་ལ་ནའུན་ཡིན་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་པ། ཨིན་ཇི་ནང་ལོགས་ལ་to where ཟེར་མཁན་དེ་ཡིན་པ། རྣམ་དབྱེ་གསུམ་པ་བྱེད་སྒྲ་ཡིན་པ། ཨིན་ཇི་ནང་ལོགས་ལ་who does, who did སོགས་ཡིན་པ། རྣམ་དབྱེ་བཞི་པ་དགོས་ཆེད་ཡིན་པ། ཨིན་ཇི་ནང་ལོགས་ལ་for དེ་ཡིན་པ། རྣམ་དབྱེ་ལྔ་པ་འབྱུང་ཁུངས་ཡིན་པ། ཨིན་ཇི་ནང་ལོགས་ལ་from དེ་ཡིན་པ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན་པ། ཨིན་ཇི་ནང་ལོགས་ལ་of གི་རིགས་དེ་ཚོ་ཡིན་པ། རྣམ་དབྱེ་བདུན་པ་རྟེན་གནས་ཡིན་པ། ཨིན་ཇི་ནང་ལོགས་ལ་on, in, into, at ཟེར་དེ་ཚོ་ཡིན་པ། རྣམ་དབྱེ་བརྒྱད་པ་འབོད་སྒྲ་ཡིན་པ། ཨིན་ཇི་ནང་ལོགས་ལ་hi, hey, hello དེ་ཚོ་ཡིན་པ། དེ་གས་དེ་བྲིས། དེའི་སྒང་ལ་རྣམ་དབྱེ་དང་པོ་གི་དཔེར་བརྗོད་གཅིག་བྲིས། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་མེ་ཏོག་རྣམ་དབྱེ་གཉིས་པ་ལས་སུ་བྱ་བ། ཨ་ནི་ག་ཟེར་བ་རེད། ཨ་ནི་ཉལ་ཁང་དུ་ཡི་གེ་སྦྱངས། རྣམ་དབྱེ་གསུམ་པ་བྱེད་སྒྲ། མེ་ཏོག་གིས་ཡི་གེ་སྦྱངས། རྣམ་དབྱེ་བཞི་པ་དགོས་ཆེད། ཨ་ནི་ག་ཟེར་བ་རེད། ཨ་ནི་སྙིང་རྗེ་ཡི་ཆེད་དུ་རི་མོ་བྲིས། རྣམ་དབྱེ་ལྔ་པ་འབྱུང་ཁུངས་རེད་པ། ཨ་ནི་ཆ་སྒམ་ནས་འོ་མ་ལེན་རེད་པ། ཕི་རིཇ་ནས། རྣམ་དབྱེ་དྲུག་པ་འབྲེལ་སྒྲ། ཨ་ནི་ང་ཚོའི་ནང་གི་ཁྱི། རྣམ་དབྱེ་བདུན་པ་རྟེན་གནས། ཨ་ནི་ག་ཟེར་རེད། ང་ཚོ་སྤང་ལ་ཡོད། རྣམ་དབྱེ་བདུན་པ་རྟེན་གནས། ཨ་ནི་རྣམ་དབྱེ་བརྒྱད་པ་འབོད་སྒྲ། ཝེ་སྙིང་རྗེ། འོ་དེ་འདྲ་བྱས་ནས་ཁྱེད་རང་ཡིན་གཅིག་མིན་གཅིག་འདི་ཡིན། འདི་གི་ཤོག་གུ་ཞིག་འདུག་ག་དེ་འདྲ་འདི་ཁྱེད་རང་པར་བརྒྱབ་ནས་ཉར་གི་ར། འོ་འདི་ཡིན་གཅིག་མིན་གཅིག་འབྲི་དེབ་ནང་ལ་མར་བྲིས། རེ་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 ཧ་གོ་བ་བྱེད་ད། ཨ་ནི་རྗེས་ལ་ཧ་གོ་རེད། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ལབ་ན་ག་རེ། ལས་སུ་བྱ་བ་ལབ་ན་ག་རེ། བྱེད་སྒྲ་ལབ་ན་ག་རེ། དགོས་ཆེད་ལབ་ན་ག་རེ། འབྱུང་ཁུངས་ལབ་ན་ག་རེ། འབྲེལ་སྒྲ་ལབ་ན་ག་རེ། རྟེན་གནས་ལབ་ན་ག་རེ། འབོད་སྒྲ་ལབ་ན་ག་རེ་ལབ་ཧ་གོ་རེད། ཧ་གོ་ཚར་ན། ཨ་ནི་ང་གཉིས་བདུན་ཕྲག་རྗེས་མ་ལ་ག་རེ་སྦྱང་གི་རེད་ལབ་ན། ལས་སུ་བྱ་བ་སྦྱང་གི་རེད། ལོ། ཨ་ནི་ག་ལེ་ལས་སུ་བྱ་བ་སྦྱང་། བྱེད་སྒྲ་སྦྱང་། དགོས་ཆེད་སྦྱང་། ཨ་ནི་ག་ལེ་ག་ལེ་བྱས་ནས་མར་སྦྱང་ཡ་ཡོད་རེད། ལོ། ལགས་སོ། ཡ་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 ཡ། ཨ་ནི་འགྲིག་གི་མ་རེད་རོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ཡ།